ངས་ཁ་རྩང་ཟམ་གདོང་རིན་པོ་ཆེ་གི་སྐོར་གི་བརྙན་ཅིག་བཟོས་ཡོད། དེ་ལ་མི་མང་པོ་གིས་བརྙན་དེ་བཟོ་དགོས་ཡ་གི་དོན་དག་དང་དེའི་རྒྱབ་ལྗོངས་དེ་ཚོ་མགོ་ཚོས་མི་འདུག་དེ་འདྲ་ཡིན་པ་སོང་ཙང་ངས་དེ་རིང་དེའི་སྐོར་ལ་རྩ་ཆེ་བཞག་གི་ཡིན། ག་རེ་ཟེར་བ་ན་འདི། ཁམས་པ་བུ་ཟེར་ཡ་དེ་གི་ཁྱེད་རང་འདི་བརྙན་དེ་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་རེད། དམིགས་ཡུལ་ག་རེ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཆུང་ཆུང་འདི་མ་དཀྲུགས་ན་ཡག་པོ་འདུག་ཟེར་ནས་སྐད་ཆ་བཤད་གི་འདུག་བ། ཁ་རྩང་ང་བརྙན་བཟོ་དགོས་ཡ་དེ་བོད་མིའི་སྤྱི་ཚོགས་དཀྲུག་ཡག་ཆེད་དུ་སྐད་ཆ་བཤད་གི་ཡོད་མ་རེད། བོད་མིའི་སྤྱི་ཚོགས་འདི་ལྷིང་འཇགས་ཀྱི་ཆགས་ཆེད་དུ་བརྙན་བཟོས་ཡོད་རེད། ལྷིང་འཇགས་ག་རེ་བྱས་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ད་ནང་དེ་ཚོ་སྐུ་མདུན་དཔེ་དེ་ཡིག་པ་ནང་བཞིན་དུ་བྱས་ནས་གི་བེད་སྤྱོད་བཏང་ནས་གི་ཁོ་རང་ཚོ་དང་ནང་མི་འགྲོ་ས་དང་ཁོ་རང་ཚོ་མི་དགའ་ས་མི་དགོས་ལ། གཏོར་ནས་ཡོང་གི་འདུག་ཡིག་པ་བཞིན་དུ་བེད་སྤྱོད་བཏང་ནས་གཏོར་ནས་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་སྐུ་མདུན་ཡིག་པ་མ་རེད། སྐུ་མདུན་དར་ནག་གི་ཡིག་པ་མ་རེད། སྐུ་མདུན་མི་གཞན་པ་གཏོར་བཤིག་མ་རེད། གལ་སྲིད་སྐུ་མདུན་དར་ནག་འདི་ཚོ་གཏོར་བཤིག་བྱས་པ་ཡིན་ན། ཡིག་པ་དེ་དར་ནག་རྐྱང་པ་གི་བེད་སྤྱོད་བཏང་ཡ་ཅིག་མ་རེད། ང་ཚོ་ཡང་གཅིག་པ་རྐྱང་གི་བེད་སྤྱོད་བཏང་ཡ་གི་ཐོབ་ཐང་དང་དབང་ཆ་ཚང་མ་ཡོད་རེད། རྒྱུ་མཚན་ག་རེ་ཟེར་བ་ན། སྐུ་མདུན་དེ་ང་ཚོ་བོད་པ་ཚང་མ་གི་རེད་མ་གཞི་དར་ནག་གཅིག་པོ་གི་མ་རེད། དེ་འདྲ་ཡིན་པ་སོང་ཙང་དར་ནག་གི་བསམ་ཤེས་ཐོན་ཡ་ཆེད་དུ་ཁ་རྩང་བརྙན་དེ་བཟོས་པ་རེད་མ་གཞི། ཁ་རྩང་བརྙན་དེ་བཟོས་ནས་གི་ཆེད་མངགས་གི་སྤྱི་ཚོགས་དཀྲུག་ཡ་ཆེད་དུ་བཟོ་གི་ཡོད་མ་རེད། སྤྱི་ཚོགས་ལྷིང་འཇགས་ཆགས་ཆེད་དུ་དང་སྐུ་མདུན་དར་ནག་གི་ལག་ཆ་བྱས་ནས་གི་མི་གཞན་པ་མི་གཏོར་ཡ་ཆེད་དུ་ཁ་རྩང་བརྙན་དེ་བཟོས་པ་རེད། ཡང་བསྐྱར་སྐད་ཆ་གསལ་བོ་བྱས་ནས་གི་བཤད་ན། སྐུ་མདུན་ཡིན་པ་ཡིན་ན་བོད་ཁ་བ་ཅན་གྱི་གཅེས་ནོར་རེད། བོད་པ་ཚང་མ་ལ་སྐུ་མདུན་བེད་སྤྱོད་བཏང་པ་ཡིན་ན་བཏང་པ་གི་ཐོབ་ཐང་འདྲ་མཉམ་ཡོད་རེད་མ་གཞི། དར་ནག་ཚོགས་པ་གཅིག་པོ་ལ་སྐུ་མདུན་བེད་སྤྱོད་བཏང་པ་གི་དབང་ཆ་ཡོད་པ་དང་། གཞན་པ་ལ་བེད་སྤྱོད་བཏང་ཡག་གི་དབང་ཆ་མེད་པ་དེ་འདྲ་མ་རེད་རེད་བ། དེ་འདྲ་ཡིན་པ་སོང་ཙང་། དར་ནག་ཟེར་དེ། སྐུ་མདུན་གྱི་བདག་པོ་མ་རེད་ལ། དར་ནག་ཟེར་དེ་སྐུ་མདུན་བེད་སྤྱོད་གཏོང་བ་གི་ཐོབ་ཐང་ཁོ་ན་ཡོད་མཁན་ཡང་མ་རེད། གལ་སྲིད་དར་ནག་གི་སྐུ་མདུན་བེད་སྤྱོད་བཏང་ནས་གི་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་དེ་ཚོ་གཏོར་ཡ་དང་རྡུང་ཡ་གི་ཐོབ་ཐང་ཡོད་པ་ཡིན་ན་ད་ག་ནང་བཞིན་དུ་དར་ནག་མ་ཡིན་མཁན་ང་ཚོ་ཡིན་པ་ཡིན་ནའང་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ནས་གི་དར་ནག་ཁོ་རང་ཚོས་སྐུ་མདུན་གྱི་གསུང་དང་འགལ་བ་སྐུ་མདུན་གྱི་དགོངས་པ་དང་མ་མཐུན་པ་གི་ལས་ཀ་ལས་ཡ་དེ་འགྲིག་གི་མི་འདུག་ཟེར་ནས་གི་དར་ནག་ཕར་གཏོར་ཡ་གི་ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་རེད་མ་གཞི། དར་ནག་ལ་ཐེག་པ་ཡོད་ཡ་གཅིག་དང་ང་ཚོ་ལ་མྱོང་བ་ཡོད་ཡ་གཅིག་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་ཁ་རྩང་བརྙན་དེ་བཟོས་པ་ཡིན། བརྙན་གི་ནང་ལོགས་ལ་གི་ཟམ་གདོང་རིན་པོ་ཆེ་གི་དར་ནག་ཁོ་རང་ཚོས་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན་སྐུ་མདུན་ལ་མཚན་སྨད་ཚབས་ཆེན་ཞིག་འདུག་ཞེས་པ་གི་དཔང་རྟགས་འདི་རེད། ལ་ཡ་དེ་ཙམ་ཅིག་ད་ག་སོ་རེད་ཐུགས་སྣང་གནང་མ་ཐུབ་པའི་གནས་སྟངས་ཆགས་ཀྱི་འདུག་འདི་འདྲས་གསུངས་མྱོང་། བྱས་ཙང་སྒང་ནས་གི་གསལ་བོ་སྐད་ཆ་བཤད་ཀྱི་འདུག་ཨ། ཐུགས་སྣང་གནང་མ་ཐུབ་པ་ཟེར་གྱི་འདུག་ཨ། དགའ་ལྡན་ཕོ་བྲང་ལ་ཐུགས་སྣང་གནང་ཐུབ་ཀྱི་མི་འདུག་ག་རེ་ཟེར་བ་ཡིན་ན་བོད་མི་རིགས་ཀྱི་ཆེད་དུ་སྐུ་ལས་བསྐྱོན་པའི་དབང་གིས་དགའ་ལྡན་ཕོ་བྲང་ལ་ཐུགས་སྣང་གནང་ཐུབ་ཀྱི་མི་འདུག་ཟེར་གྱི་འདུག་ཨ། ཐུགས་སྣང་གནང་མ་ཐུབ་པ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། དོ་སྣང་བྱེད་ཐུབ་ཀྱི་མི་འདུག་ཟེར་གྱི་ཡོད་རེད། དོ་སྣང་བྱེད་མ་ཐུབ་པའི་དབང་གིས་དགའ་ལྡན་ཕོ་བྲང་བདག་པོ་རྒྱག་ལ་འཐུས་ཤོར་གཏོང་གི་འདུག་དགའ་ལྡན་ཕོ་བྲང་ཡག་པོ་ཅིག་བདག་པོ་རྒྱག་ཐུབ་ཀྱི་མི་འདུག་ཟེར་གི་དོན་དག་དེ་ཆགས་བསྡད་ཡོད་རེད། ཐུབ་ཀྱི་མི་འདུག་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། Not able to do something. ཧ་གོ་འདུག་སྐུ་མདུན་གྱི་ལ་བྱེད་པ་གི་ནུས་པ་མེད་པ། བྱེད་ཡག་གི་འདོད་པ་ཡོད་པ་ཡིན་ནའང་བྱེད་པ་གི་ནུས་པ་མེད་པའི་སྒོ་ནས་སྐད་ཆ་བཤད་ཀྱི་འདུག་ར། སྐུ་མདུན་ལ་བྱེད་པ་གི་ནུས་པ་མི་འདུག་ཟེར་བ་ཡིན་ན་སྐུ་མདུན་ལ་ད་ནང་སྐད་ཆ་བཤད་སྟངས་བྱས་པ་ཡིན་ན་མཚན་སྨད་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ཡིན་ན་སྐུ་མདུན་ཡིན་པ་ཡིན་ན་བོད་པ་གི་ཆེད་དུ་དང་དགའ་ལྡན་ཕོ་བྲང་དེ་ཚོ་ཚང་མ་མཉམ་པོ་གི་ཁྲིད་ཐུབ་ཡག་གི་དེ་འདྲ་གི་ནུས་པ་མི་འདུག་ཟེར་བ་ཡིན་ན་སྐུ་མདུན་གི་ནུས་པ་ལ་དམའ་འབེབས་བྱེད་ཀྱི་ཡོད་རེད་པ། མ་རེད་པས། ཡིན་པ་ཡིན་ནའང་འདི་འབྲི་གུང་སྤྲོ་ཚིགས་གི་འདི་འདྲ་སྐད་ཆ་བཤད་འདུག་དེའི་བཀའ་མོལ་དེའི་གོ་བ་ཁྱེད་རང་གིས་བླང་ཐུབ་ཀྱི་མི་འདུག་ཟེར། རྒྱལ་བ་རིན་པོ་ཆེ་བོད་མི་རིགས་ཆེད་དུ་སྐུ་ལས་བསྐྱོན་ནས་མཛད་འཕྲིན་ཆེ་བའི་དབང་གིས་སྐུ་སྒེར་གྱི་བླ་བྲང་དགའ་ལྡན་ཕོ་བྲང་ལ་ཐུགས་སྣང་གནང་མ་ཐུབ་པ་འདིས་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་བླ་བྲང་ལས་བོད་མི་མང་གལ་ཆེ་འཛིན་པའི་བཀའ་དྲིན་ཆེ་བའི་བཀའ་མོལ་གནང་སྟངས་ཤིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་སྐུ་སྒེར་བླ་བྲང་ལ་ཐུགས་སྣང་གནང་བའི་ནུས་པ་མི་འདུག་ལབ་པ་མ་རེད་ཟེར་ནས་ཁོ་རང་གི་དཔེ་དེ་ངོ་སུམ་འཛིན་མེད་ཀྱི་འགྲེལ་བཤད་ལོག་པ་སུ་སྤྲོ་ཚིགས་རྒྱག་གི་འདུག་ཡང་མིན་ན་ཁོ་རང་ཉན་གི་ཡོད་མ་རེད། ཡང་མིན་ན། ཡང་མིན་པ་ཡིན་ན་དགོས་པ་གཅིག་གི་ཆེད་དུ་ཟམ་གདོང་རིན་པོ་ཆེ་སྲུང་སྐྱོབ་བྱ་གི་ཡོད་རེད་མ་གཞི་གཞན་པ་ཁག་པོ་ཅིག་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ཐུགས་སྣང་གནང་ཐུབ་ཀྱི་མི་འདུག་ཟེར་གི་འདུག་ལ་ཡ་དེ་ཙམ་ཅིག་ད་ག་སོ་རེད་ཐུགས་སྣང་གནང་མ་ཐུབ་པའི་གནས་སྟངས་ཆགས་ཀྱི་འདུག་འདི་འདྲས་གསུངས་མྱོང་། བོད་མི་རིགས་ཆེད་དུ་མཛད་འཕྲིན་བསྐྱངས་པའི་དབང་གིས་དགའ་ལྡན་ཕོ་བྲང་ལ་ཐུགས་སྣང་གནང་ཐུབ་ཀྱི་མི་འདུག་ལབ་གི་འདུག་དོན་དག་རེད་བ། ད་རྡོག་རྡོག་ག་རེ་ཟེར་གི་ཡོད་རེད་ཟེར་བ་ན། བོད་པ་ཆེད་དུ་ལས་ཀ་ལས་ནི་གི་དེ་ནས་དགའ་ལྡན་ཕོ་བྲང་བོད་དེ་ཆེད་དུ་ལས་ཀ་ཡག་པོ་ལས་ཐུབ་ཀྱི་མི་འདུག་དོན་དག་དེ་ཟེར་གི་ཡོད་རེད་བ། པཱ་ལགས་གཅིག་གི་ཕྱི་ལོགས་ལས་ཀ་ལས་ཡག་མང་དྲགས་སོང་དབང་གིས་ནང་ལོགས་ཀྱི་ལས་ཀ་ཡག་པོ་ལས་ཐུབ་ཀྱི་མི་འདུག་ཟེར་བ་ཡིན་ན་འགྲིག་གི་ཡོད་མ་རེད་བ། དེ་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་ན། ཕྱི་ལས་དང་ནང་ལས་གཉིས་ཀ་འཇོན་གི་མ་རེད། ཕྱི་ལས་ལས་པ་ཡིན་ན་ནང་ལས་འཐུས་ཤོར་འགྲོ་གི་ཟེར་ཡ་དེ་དོན་དག་དེ་ཡོང་གི་ཡོད་རེད་བ། མི་འཇོན་པོ་གཅིག་ཡིན་པ་ཡིན་ན། ཕྱི་ལས་དང་ནང་ལས་ཚང་མ་ཡོང་གི་ཡོད་རེད། ནང་ལས་ཡོང་གི་ཡོད་རེད། ཕྱི་ལས་ཡོང་གི་ཡོད་རེད། ཨེ་ལོན་མཱ་སི་ཁི་འདྲ་བོ་ཡིན་པ་ཡིན་ན། ཁམ་པ་ནི་ག་འདྲ་ཅིག་གི་ཁོ་རང་སི་ཨི་ཨོ་བྱས་བསྡད་ཡོད་རེད། སི་ཊར་ལིང་། དེ་ནས་འདི་སི་པེ་སི་ཨེག་སི། ཊུའི་ཊར། ཊེ་སི་ལ། དེ་འདྲ་གི་ཁམ་པ་ནི་མང་པོ་ཞིག་གི་ཁོ་རང་དཔེ་དེ་འགན་འཛིན་བྱས་ནས་གི་བསྡད་ཡོད་རེད་པ། ཡིན་པ་ཡིན་ནའང་དེ་ཚོ་ཚང་མ་དཔེ་དེ་ཁོ་རང་འགན་འཛིན་འདྲ་མི་འདྲ་བྱས་ནས་གི་དེ་ཚོ་གཅིག་གཅིག་འཐུས་ཤོར་གཏོང་གི་འདུག་ཟེར་ནས་གི་སྐད་ཆ་བཤད་མཁན་དེ་ཚོ་ཡིན་པ་ཡིན་ན། ཨེ་ལོན་མཱ་སི་ཁི་ལ་སྐྱོན་བརྗོད་བྱེད་མཁན་ཆགས་བསྡད་ཡོད་རེད་པ། ཁོ་རང་ལ་བསྟོད་པ་ཕུལ་མཁན་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨེ་ལོན་མཱ་སི་ཁི་འཇོན་པོ་ཡིན་རྒྱུ་མང་དྲགས་ནས་གི་དཔེ་དེ་འཐུས་ཤོར་གཏོང་གི་ཡོད་མ་རེད། ཁོ་རང་ཡིན་པ་ཡིན་ན་དཔེ་དེ་ཁམ་པ་ནི་དེ་འདྲ་མང་པོ་ཞིག་ཅིག་འགན་འཛིན་བྱས་བསྡད་ཡོད་རེད། ད་ལྟ་ཡང་ཁམ་པ་ནི་དེ་ཚོ་དཔེ་དེ་དངོས་གནས་དྲང་གནས་གི་དཔེ་དེ་རྒྱལ་སྤྱིའི་རང་བཞིན་ལྡན་པ་ཁྲིད་ཐུབ་ཀྱི་ཡོད་རེད་ཟེར་གི་མི་མང་པོ་གི་བསྟོད་པ་བྱ་གི་ཡོད་རེད་པ། ཨེ་ལོན་མཱ་སི་ཁི་གི་ཁམ་པ་ནི་མང་པོ་ཞིག་ཅིག་སྣེ་ཁྲིད་ནས་གི་གཅིག་སྣེ་ཁྲིད་པའི་དབང་གིས་གཅིག་འཐུས་ཤོར་བཏང་སོང་ཟེར་ནས་གི་སྐད་ཆ་བཤད་མཁན་དེ་འདྲ་ད་ཉུང་ཉུང་རེད། ཡོད་མཁན་དེ་ཚོས་སྐྱོན་བརྗོད་བྱེད་ཀྱི་ཡོད་རེད་པ། ཨེ་ལོན་མཱ་སི་ཁི་ལ་དེ་འདྲ་གི་ནུས་པ་མི་འདུག་ཟེར་ནས་གི། ད་ལྟ་སྐུ་མདུན་ལ་དེའི་དགའ་ལྡན་ཕོ་བྲང་ཁྲིད་པ་དང་བོད་མིའི་སྒྲིག་འཛུགས་གཉིས་ཆ་མཉམ་པོ་གི་ཁྲིད་པ་གི་ནུས་པ་མི་འདུག་ཟེར་ནས་གི་རྡོག་རྡོག་དེ་སྐྱོན་ཆ་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཆགས་བསྡད་ཡོད་རེད། ད་ལྟ་གི་འགྲེལ་བཤད་བརྒྱབ་པ་ཡིན་ན་ད་དངོས་གནས་དྲང་གནས་གི་ཟམ་གདོང་རིན་པོ་ཆེ་གི་མཚན་སྨད་ཚབས་ཆེན་ཞིག་ཡོད་རེད། ཡིན་པ་ཡིན་ནའང་རྡོག་རྡོག་སྐུ་མདུན་ལ་བསྟོད་པ་རྩ་བ་ཉིད་ནས་བྱ་གི་ཡོད་མ་རེད། སྐུ་མདུན་ལ་སྨད་པ་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ན། སྐུ་མདུན་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་གཉིས་ཆ་མཉམ་པོ་གི་ཁྲིད་ཐུབ་པ་གི་ད་ནུས་པ་མེད་མཁན་ཅིག་ལ་ངོས་འཛིན་བྱས་ཚར་རེད་ད། དེ་མ་ཡིན་པ་ད་སྤྲོ་ཚིགས་གི་འགྲེལ་བཤད་རྒྱག་སྟངས་ཅིག་ནི་གི་ཟམ་གདོང་རིན་པོ་ཆེ་གི་བཀའ་མོལ་དེ་དོན་དག་ག་རེ་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཁོ་རང་སྒེར་གྱི་བླ་བྲང་ལས་བོད་མི་མང་གལ་ཆེན་འཛིན་པའི་བཀའ་དྲིན་ཕྱི་ལོགས་ཀྱི་མཚོན་ཆེད་དུ་རེད་ཟེར་གྱི་འདུག་བ། དེ་འདྲ་ཡིན་པ་ཡིན་ན། དགའ་ལྡན་ཕོ་བྲང་ལ་དོ་སྣང་མ་བྱས་པ་དང་ཐུགས་སྣང་མ་བྱས་པ། འཐུས་ཤོར་གྱི་བཏང་བ་དེ་ཚོ་སྐུ་མདུན་གྱི་དགོངས་པ་རེད་འདུག་དེ་སྐུ་མདུན་གྱི་དགོངས་པ་ཡིན་པ་ཡིན་ན། སྐུ་མདུན་གྱི་དགོངས་པ་སྒྲུབ་ཡ་དེ་ལ་དགའ་མཁན་ཅིག་དང་དུང་ཞེན་ཡོད་མཁན་ཅིག་ཡིན་པ་ཡིན་ན། དེ་ལས་འགན་རེད་བ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱིས་དགའ་ལྡན་ཕོ་བྲང་འཐུས་ཤོར་གཏོང་གི་འདུག་དོ་སྣང་བྱེད་ཀྱི་མི་འདུག་ཐུགས་སྣང་བྱེད་ཀྱི་མི་འདུག་ཟེར་ཡ་དེ་འགྲིག་གི་ཡོད་མ་རེད། གང་ཡིན་ཟེར་བ་ན་སྐུ་མདུན་གྱི་དགོངས་པ་དང་འགལ་བསྡད་ཡོད་རེད། ང་རང་ཡིན་པ་ཡིན་ན་སྐུ་མདུན་དངོས་གནས་དྲང་གནས་ཀྱི་ངས་སེམས་གཏིང་ནས་སྐད་ཆ་བཤད་ཀྱི་ཡོད་ད། ཕོ་བྲང་དང་བོད་མིའི་སྒྲིག་འཛུགས་གཉིས་ཀ་སྡེབ་གཅིག་ཏུ་འཐུས་ཤོར་གྱི་མ་བཏང་པ་ཅིག་ནས་གི་སྣེ་ཁྲིད་པ་གི་ནུས་པ་ཡོད་མཁན་ཅིག་ལ་ང་རང་གི་སྐུ་མདུན་ངོས་འཛིན་བྱེད་ཀྱི་ཡོད། དངོས་གནས་དྲང་གནས་སྐུ་མདུན་ལ་དེ་འཇོན་ཐང་དེ་ཡོད་རེད། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་དང་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་དེ་ངོས་འཛིན་བྱེད་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་ད་སྐུ་མདུན་གྱི་ལ་ནུས་པ་མི་འདུག་ཟེར་ནས་གི་སྐུ་མདུན་ལ་ད་མཚན་སྨད་ཅིག་ཀྱང་ཆགས་བསྡད་ཡོད་རེད། འགྲེལ་བཤད་ག་རེ་བརྒྱབ་ན་ཡང་དངོས་གྲངས་ནས་ཆགས་བསྡད་ཡོད་རེད་ད། ཁ་སང་ངས་ད་འོང་འགྲེལ་བཤད་སྡུག་ཅག་འདྲ་བོ་བརྒྱབ་མེད་རེད་བ། དངོས་གནས་ད། ད་ལྟ་དྲང་མོ་དྲང་རྐྱང་སྒོ་ནས་སྐད་ཆ་བཤད་ཀྱི་ཡོད། ཚོར་བ་སྒོ་ནས་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་མེད་ད། དེ་ཙམ་ཙམ་མ་ཟད་ཟམ་གདོང་རིན་པོ་ཆེ་བས་99ནས་གི་དེ་ནས་འདི་2000ཐམ་པ་གི་ལོ་འགོ་དེ་བར་རེད། དེ་བར་གི་དུས་བབ་ནང་ལ་ཁོ་རང་གི་རྩོམ་ཡིག་ག་རེ་བྲིས་ཡོད་རེད་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ཟེར་ནས་གི་དེ་འདྲ་གི་ལམ་ཁ་ཅིག་གཏོད་ཁ་ཅིག་ཡོད་རེད། ཡིན་པ་ཡིན་ནའང་གྲུབ་འབྲས་ཀྱི་ཀ་ཀོ་ཅིག་ཐོན་ཡ་ཡོད་མ་རེད། ཀ་ཀོ་ཅིག་ཡོད་མ་རེད་ཟེར་ནས་གི་དེ་འདྲ་གི་སྐུ་མདུན་ལ་ཟུར་ཟ་དང་སྐྱོན་བརྗོད་བྱས་པ་གི་རྩོམ་ཡིག་ཅིག་བྲིས་པ་མ་ཟད། ཁོ་རང་ཡིན་པ་ཡིན་ན་རྡ་རམ་ས་དེ་ཡག་པོ་མི་འདུག་མ་འོངས་པ་གང་ཐུབ་ཐུབ་གི་རྡ་རམ་ས་ལ་ཡོང་ཡ་དེ་ཉུང་རུ་གཏོང་གི་ཡིན་ཟེར་ནས་གི་ཁོ་རང་གི་གསལ་བསྒྲགས་བྱས་པ་ཙམ་ཙམ་མ་ཟད། རབ་བྱུང་པ་ཡིན་ན་མི་ཚེའི་མཇུག་བསྡུ་བ་ལ་ཡིན་པ་ཡིན་ན་ད་ཁོ་རང་གི་མཚམས་བསྙེན་སྒྲུབ་བྱས་ནས་གི་ཆོས་ཡག་པོ་བྱེད་ཀྱི་ཡིན་ཟེར་ནས་གི་དེ་འདྲ་གི་ཁོ་རང་གི་བཀའ་མོལ་གནང་བཞག་པ་ཅིག་དུས་བབ་ནང་ལ་བཏོན་ཡོད་རེད། སྐབས་དེ་དུས་ངའི་ཤག་རོགས་རེད། སྦྱིན་པ་ལབ་ཡ་ཅིག་ཡོད་རེད། ཨ་མདོ་ཅིག་རེད། ཁོས་དེ་ཀློག་ནས་གི་དཔེ་དེ་ཁོ་ཟམ་གདོང་རིན་པོ་ཆེ་སྐུ་མདུན་ལ་སྐྱོན་བརྗོད་བྱེད་ཀྱི་འདུག་མཚན་སྨད་བྱེད་ཀྱི་འདུག་ཟེར་ནས་གི་ཁོ་དཔེ་དེ་དངོས་གནས་ཁོང་ཁྲོ་ཟ་ནས་ཚགས་པར་དང་འདི་འདྲ་ཅིག་འདར་གྱི་འདུག་ངས་ད་ལྟ་ཡང་དྲན་གྱི་འདུག་སྦྱིན་པ་གི་ད་ལྟ་ངའི་ཉེ་ལ་ལྟ་གི་ཡོད་པ་ཡིན་ན་ཏན་ཏན་གི་ཁོ་དྲན་གི་ཡོད་རེད་བསམ་གི་ཡོད། ཡིན་པ་ཡིན་ནའང་ད་དེའི་གཞུག་ལ་མི་མང་གི་ཟམ་གདོང་རིན་པོ་ཆེ་ལ་འོས་ཤོག་བླུགས་ནས་གི་ བཀའ་བློན་ཁྲི་པ་བདམས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཟམ་གདོང་རིན་པོ་ཆེ་རྡ་རམ་ས་ལ་ནས་གི་བཞུགས་པ་རེད་མ་གཞི། དེ་མིན་པ་ཡིན་ན་ཁོ་རང་ལ་བཞུགས་ཡག་གི་ཆ་རྐྱེན་ཡོད་མ་རེད། རྡ་རམ་ས་ལ་ཡག་པོ་མི་འདུག་དེ་ལ་ཡོང་ཡ་ཉུང་རུ་ཉུང་རུ་གཏོང་གི་ཡིན་ཟེར་ནས་གི་ཁོ་རང་གི་དེ་འདྲ་གསུངས་ཡོད་རེད། ཟམ་གདོང་རིན་པོ་ཆེ་སྐབས་གཉིས་པ་གི་བཀའ་བློན་ཁྲི་པ་ལ་ཆས་པའི་སྐབས་དེ་ལ་ཡིན་པ་ཡིན་ན་སྐུ་མདུན་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ད་ད་ལྟ་ལོ་ཆུང་ཆུང་གི་ཕོ་གསར་གྱིས་བཀའ་བློན་ཁྲི་པ་ལ་ཆགས་ཡག་གི་རེ་བ་བརྒྱབ་ཡོད། ཡིན་པ་ཡིན་ནའང་ད་ལྟ་ཡང་བསྐྱར་ལས་འགན་གྱི་ལ་ཐུག་འདུག་བ་ཟེར་ནས་གི་སྐུ་མདུན་གི་ད་འདོད་པ་མེད་པ་གི་དེ་འདྲ་གི་ད་སྐུ་རྩེད་དང་མཉམ་པོ་གི་སྐུ་མདུན་གི་དེ་འདྲ་ཞིག་གསུངས་ཡོད་རེད་ད། དངོས་གནས་གསུངས་ཡོད་རེད་ད། མདོར་བསྡུས་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་བ་ན་ཟམ་གདོང་རིན་པོ་ཆེ་གི་དངོས་གནས་དྲང་གནས་གི་བཀའ་མོལ་དེ་འདྲ་གནང་ཡ་དེ་དངོས་ཡོད་གནས་ཚུལ་རེད། དེ་ངས་ད་རྫུན་མ་སྐད་ཆ་བཤད་ཀྱི་མེད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ངས་དེ་རིང་གནས་ཚུལ་དེ་སྐད་ཆ་བཤད་ཀྱི་ཡོད། ངས་གོང་ནས་ཞུས་པ་ནང་བཞིན་དུ། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནི་དྲང་མོ་མ་རེད་བ། ད་ནག་དེ་ཚོས་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ནས་གི་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་དེ་ཚོ་ལ་ད་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ནས་གཏོར་གི་འདུག་བ། ད་རྡོ་གཏོར་གི་ཡོད་རེད་བ། གང་ཐུབ་ཐུབ། ཡིན་པ་ཡིན་ནའང་ཕ་ད་ནག་ལ་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་མི་འདུག་ཟེར་གི་ང་ཚོ་མ་གཏོར་བ་ཡིན་ན་འགྲིག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དེ་ཕྱོགས་གཉིས་ཆ་གི་མི་རེད། བོད་པ་སྤྱི་ཡོངས་ཀྱི་རེད་མ་གཞི། ད་ནག་གཅིག་པོ་ལ་དབང་བ་དང་ད་ནག་གཅིག་པོ་གི་ལག་ཆ་བྱས་ནས་གི་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་དེ་གཏོར་བཤིག་མ་རེད་བ། སྤེན་པ་ཚེ་རིང་ཡིན་པ་ཡིན་ནའང་ཡོངས་གྲགས་ཀྱི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དེ་འདྲ་ཚབས་ཆེན་པོ་མང་པོ་ཞིག་ཡོད་རེད་བ། ང་དཔང་རྟགས་མང་པོ་ཡོད་ད། ལྷུག་ལྷུག་བྱས་ནས་གི་ངས་བཟོ་ཡོང་དགོས་བསམ་གྱི་ཡོད། དེ་ནས་བསོད་ནམས་རྡོ་རྗེ་དེ་བར་ལ་འཚང་ཁ་བརྒྱབ་ནས་གི་ཅིག་ཡོང་གི་འདུག་བ། ད་ད་ལྟ་རྙོག་དྲ་བཟོ་ས་ཅིག་འདུག་བསམ་ནས་གི་ཁོ་ཡོང་གི་ཡོད་རེད་ད། དངོས་གནས་ཡོང་གི་ཡོད་རེད། དེར་མ་གཞི་ཁོ་སྤྱིར་བཏང་གི་འདི་སྐད་ཆ་དྲང་མོ་བཤད་མཁན་མ་རེད། ཁོ་རང་གི་འབྲི་གུང་སྤྲུལ་སྐུ་གིས་བྲིས་བཞག་པ་གི་ཡི་གེ་དེ་ཀློག་ནས་གི་སྐད་ཆ་འདྲ་བོ་ཅིག་བཤད་ཀྱི་འདུག་བ། ད་དངོས་ཡོད་ཀྱི་ཁོ་རང་གི་བོད་ཡིག་གི་གནས་ཚུལ་འདི་ཧ་ཅང་སྐྱོ་བོ་རེད། ཁོ་རང་ཡང་ཡིན་པ་ཡིན་ན་ཡི་གུ་ཡག་པོ་ཅིག་འབྲི་ཤེས་ཀྱི་ཡོད་མ་རེད། མི་ཤེས་མཁན་དེ་འདྲ་རེད། ད་ལྟ་སྐད་མི་འདུག་བོད་ཡིག་མ་ཤེས་ན་སྐད་མི་འདུག་རེད་བ། གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། བོད་སྐད་བྱེད་དགོས་རེད་བ། བོད་སྐད་ད་ལྟ་དེ་བློ་བཟང་སྙན་གྲགས་ཀྱིས་བོད་སྐད་སྒང་ནས་བཤད་ཀྱི་འདུག་བ། ཐུགས་སྣང་གནང་ཐུབ་ཀྱི་མི་འདུག་ལབ་ཀྱི་འདུག་བ། ཐུབ་པ་དང་མི་ཐུབ་པ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། ཐུབ་པ་ཟེར་ན་དབྱིན་ཇིའི་སྒང་ནས་ཀྱི་able to do something ཟེར་དེ་རེད་ད། བོད་སྐད་ཀྱི་བརྡ་སྤྲོད་རིག་པ་གཞུང་ནས་ཀྱི་ཐུབ་པ་ཟེར་ཡ་དེ་ལས་སླ་བོ་ཞེ་པོ་ཅིག་རེད། དེ་ལ་དཀའ་རྙོག་གཞན་དེ་འདྲ་གི་འགྲེལ་བཤད་ཡོད་མ་རེད། འདི་གསལ་བོ་བྲིས་འདུག་ནི། ལས་ཚིག་མ་འོངས་པ་དང་ད་ལྟ་བའི་མཐའ་ལ་སྦྱར་ན། ལས་དེ་འགྲུབ་པའི་གདེང་ཚོད་ཡོད་པ་དང་། དེའི་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། ད་ལྟ་དང་མ་འོངས་པ་གི་ཚིག་གྲུབ་ཀྱི་མཐའ་ལ་བཞག་པ་ཡིན་ན་ལས་ཀ་དེ་ཉིད་འགྲུབ་པ་གི་གདེང་ཚོད་ཡོད་པ། Confident དེ་ཡོད་པ་གི་དོན་ལ་འཇུག་གི་ཡོད་རེད་པ། ད་རྡོག་རྡོག་སྐུ་མདུན་ཡིན་པ་ཡིན་ན། བོད་མི་རིགས་ཆེད་དུ་ཕྱག་ལས་གནང་ནས་གི་དེ་ནས་དགའ་ལྡན་ཕོ་བྲང་གི་དགེ་བ་གི་སྐུ་སྒེར་དེ་དཔེ་དེ་འཐུས་ཤོར་འགྲོ་གི་འདུག་དེ་དོན་དག་ལས་ཐུབ་པ་གི་ནུས་པ་མི་འདུག་ཟེར་གྱི་ཡོད་རེད་པ། ད་དེར་མ་གཞན་པ་ཁག་པོ་ཅིག་ཡོད་མ་རེད། འགྲེལ་བཤད་ཡག་རྒྱག་མ་རྒྱག་ཡོད་མ་རེད། ཚིག་ལས་སླ་བོ་ཞེ་པོ་ཅིག་རེད། བོད་སྐད་ཤེས་མཁན་ཅིག་ཡིན་པ་ཡིན་ན་ཚང་མས་ཧ་གོ་རེད། ལས་ཀ་ལས་ཐུབ་ཀྱི་འདུག་མི་ཐུབ་ཀྱི་མི་འདུག་ཟེར་གྱི་རེད་པ། དེ་སྐོར་ར་རྒྱབ་ནས་གི་འོ་ལས་ཀ་ལས་ཐུབ་ཀྱི་རེད། ཡིན་པ་ཡིན་ནའང་གཞན་པ་དེ་གལ་ཆེ་གི་བརྩིས་ནས་གི་དེ་ནས་ལས་ཀ་འདི་འཐུས་ཤོར་བཏང་པ་རེད། དོན་དག་དེ་འདྲ་གི་འགྲེལ་བཤད་རྒྱག་གི་འདུག་དེ་འདྲ་གི་འགྲེལ་བཤད་རྒྱག་པ་ཡིན་ན་འཐུས་ཤོར་བཏང་པ་དེ་འགྲིག་གི་ཡོད་མ་རེད་པ། དེ་ལས་མ་ཐུབ་པ་ཆགས་བསྡད་ཡོད་རེད་པ། ནུས་པ་མེད་པ་ཆགས་བསྡད་ཡོད་རེད་པ། ནུས་པ་གི་མ་འདང་པ་ཆགས་བསྡད་ཡོད་རེད་པ། ནུས་པ་གི་འདང་པ་ཡིན་ན་འཐུས་ཤོར་གི་གཏོང་གི་མ་རེད་པ། ཆེད་མངགས་གི་འཐུས་ཤོར་གི་བཏང་པ་ཡིན་ན་དེ་ནས་གཏོང་ཅི་ནས་བཞག་དགོས་རེད་པ། དེ་སྐུ་མདུན་དགོངས་པ་རེད་པ། དགོངས་པ་སྒྲུབ་དགོས་རེད་པ། ཡང་མིན་པ་ཡིན་ན་འཐུས་ཤོར་འགྲོ་གི་ཡོད་པ་ཡིན་ནའང་སྐུ་མདུན་གྱིས་གསུང་གི་ཡོད་མ་རེད་པ། དེ་ནི་ག་རེ་རེད། ཟམ་གདོང་རིན་པོ་ཆེ་འདྲ་བོ་དང་ཡང་མིན་ན་དེ་འདྲ་གི་འོ་འཐུས་ཤོར་འགྲོ་གི་འདུག་སྐུ་མདུན་གྱིས་གསུང་གི་ཡོད་མ་རེད་ཟེར་ནས་གི་སྐུ་མདུན་གྱི་དགོངས་པ་ཚང་མ་ཁོ་ཚོས་ཤེས་ཀྱི་ཡོད་མདོག་མདོག་གང་ནས་གི་དེ་ནི་དེ་འདྲ་ཞིག་ལས་ཀ་ལས་གི་འདུག་བ། དེ་འདྲ་བྱས་པ་ཡིན་ན་དེ་ནི་སྐུ་མདུན་ལ་དབང་ཆ་རྩ་བ་ཉིད་ནས་གི་མེད་པ་ཆགས་འདུག་བ། སྐུ་མདུན་གྱི་འཁྲིས་ན་བསྡད་མཁན་དབང་ཆ་ཡོད་མཁན་ཅིག་སྐུ་མདུན་གྱི་དགོངས་པ་ག་རེ་འདྲ་འདྲ་རེད་འདུག་བ། སྐུ་མདུན་ཁོ་རང་གིས་མ་གསུངས་པ་ཡིན་ནའང་འོ་ཁོ་རང་གིས་གསུང་གི་ཡོད་མ་རེད། མི་གསུང་དགོས་ཡ་རྒྱུ་མཚན་འདིར་ནི་ཁོ་རང་གིས་ཚང་མ་འགྲེལ་བཤད་རྒྱབ་ནས་འགྲོ་གི་འདུག་བ། སྐུ་མདུན་གྱིས་མ་གནང་བ་ཅིག་འོ་གནང་གི་ཡོད་མ་རེད། ཡིན་པ་ཡིན་ན་ང་ཚོས་གནང་དགོས་རེད་ཟེར་ནས་ཁོ་ཚོས་སྐུ་མདུན་གྱི་དབང་ཆ་ཚང་མ་དེ་འདྲ་བྱས་ནས་འཕྲོག་ནས་འགྲོ་གི་འདུག་བ། དེ་ནི་སྐུ་མདུན་གྱི་དབང་ཆ་འཕྲོག་ཡག་གི་ཐབས་ཤེས་ཅིག་རེད། ད་ལྟ་ན་ཡིན་པ་ཡིན་ན་སྐུ་མདུན་དཔེ་དེ་དགུང་ལོ་བགྲེས་པོ་ཞེ་པོ་ཅིག་རེད། ད་ང་ཚོས་བྱེད་དགོས་རེད། ང་ཚོས་བྱེད་དགོས་རེད་ཟེར་གི་འདུག་བ། དེ་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་བ་ཡིན་ན། ད་དུ་དུ་སྐུ་མདུན་དགུང་ལོ་བགྲེས་པོ་རེད། དེ་འདྲ་ཡིན་པ་སོང་ཙང་ད་སྐུ་མདུན་གྱི་ནང་ཐུག་གི་ཡོད་མ་རེད། ང་ཚོ་ཤེས་དགོས་རེད་ཟེར་ནས་སྐུ་མདུན་གྱི་དབང་ཆ་ཚང་མ་བོ་སོ་སོས་ཁུར་ཡ་དང་སྐུ་མདུན་གྱི་ཚབ་ཏུ་སོ་སོས་ཐག་བཅད་ནས་གི་དེ་འདྲ་ཞིག་ད་འགྲོ་གི་འདུག་ད་དེའི་ལས་འགུལ་དེ་སྤེལ་ཚར་འདུག་སྐུ་མདུན་གྱི་དབང་ཆ་ཁོ་རང་སྤེལ་ཏེ་སྐུ་མདུན་གྱི་མཐའ་ནས་ཡོང་མཁན་དེ་ཚོས་ཟིན་ཚར་འདུག་བ། ད་དབང་ཆ་མེད་པ་གཏོང་གི་འདུག་བ། ད་ཉི་མ་སྐུ་མདུན་སྐུ་ཕྲེང་9་པ་ནས་གི་13་པ་དེ། དབང་ཆ་འཕྲོག་མཁན་དང་དུག་བླུགས་ནས་གི་བཀྲོངས་མཁན་དེ་ཚོ་ཡིན་པ་ཡིན་ན་སྐུ་མདུན་གྱི་ཉེ་འཁོར་ན་ཡིན་མཁན་གྱི་ཧ་ཅང་ཐག་ཉེ་བའི་མི་དེ་ཚོ་རེད་པ། དེ་འདྲ་ཡིན་པ་སོང་ཙང་དངོས་གནས་དྲང་གནས་ཀྱི་ད་ལྟ་ཡིན་པ་ཡིན་ན་འོ་དེའི་ལོ་རྒྱུས་དེ་ཡང་བསྐྱར་བསྐྱར་ཟློས་བྱས་ནས་གི་ཡོང་གི་འདུག་ད་སྐུ་མདུན་གྱིས་མ་གསུངས་པ་ཡིན་ན་ཡང་འདི་སྐུ་མདུན་དགོངས་པ་རེད་ཟེར་ནས་གི་ཁོ་ཚོས་སྒྲུབ་ནས་གི་འགྲེལ་ནས་གི་འགྲོ་གི་འདུག་ད། ད་དྲང་མོ་བཤད་ན་སྐུ་མདུན་གྱི་དགོངས་པ་ཡིན་པ་སུས་ཧ་གོ་ཡོད་རེད། ཁོ་རང་ཁོ་རང་ཐག་བཅད་ནས་གི་རེད་ཟེར་ནས་གི་འགྲོ་གི་འདུག་ད། དེར་མ་གཞན་པ་མི་འདུག་སྐུ་མདུན་གྱིས་ཡིན་གསུངས་ཡོད་མ་རེད་བ།